ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་8པའི་ཚེས་པ་11། ཕྱི་ལོ་2018 ཟླ་བ་9པའི་ཚེས་20། གཟའ་ཕུར་བུའི་ཉིན་གྱི་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ང་ཚོས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བདུན་ཕྲག་འདིར་ནེ་དར་ལན་སི་ནས་འཇར་མ་ནི་རུ་ཆིབས་བསྒྱུར་གནང་པའི་སྐབས་དད་ལྡན་པ་དང་རྒྱབ་སྐྱོར་བ་ཚོས་ཕེབས་བསུ་ཞུས་འདུག། གཟའ་ཕུར་བུའི་ཉིན་དངོས་ཁམས་ཚན་རིག་པ་དང་ཀླད་པར་ཞིབ་འཇུག་གནང་མཁན་སློབ་དཔོན་ཁག་ཅིག་དང་ལྷན་དུ། བདེ་སྐྱིད་དང་འགན་འཁུར་ཞེས་པའི་བརྗོད་གཞིའི་སྐོར་ཆེད་དོན་བགྲོ་གླེང་དུ་ལྷན་ཞུགས་གནང་འདུག། དེ་ནི་རྒྱལ་སྤྱིའི་ཚན་རིག་དུས་ཆེན་གྱི་མཛད་རིམ་གཙོ་ཆེ་བ་ཞིག་ཡིན་ཞིང་། ཁ་སང་འཇར་མ་ནིའི་གྲོང་ཁྱེར་ཌརམ་སི་ཊེད་རུ་༸གོང་ས་མཆོག་དབུས་པའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་བའི་མི་སྣ་གསུམ་ལྷན་ཞུགས་ཀྱིས་འཚེ་བ་མེད་པའི་ཐབས་ལམ་དང་བོད་མིའི་འཐབ་རྩོད་སྐོར་གྲོས་བསྡུར་མཛད་པའི་སྐབས། Tibet Initiative D ཡི་འགན་འཛིན་ཝོལ་ཧྥ་གེང་གིས་༸གོང་ས་མཆོག་ནི་ང་ཚོར་འཚེ་བ་མེད་པའི་ལམ་ཁྲིད་མཁན་ཡིན་ལ། འཚེ་བ་མེད་པའི་ཐབས་ལམ་ལ་ནུས་པ་ཡོད་པ་གསལ་སྟོན་གནང་མཁན་ཡང་ཡིན་ཅེས་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་ཚད་མཉམ་དྲིལ་བསྒྲགས་དྲུང་ཆེ་ཤར་གླིང་ཟླ་སྒྲོན་ལགས་ཀྱིས་འཚེ་བ་མེད་པའི་སྒོ་ནས་བོད་དོན་འཐབ་རྩོད་ནང་སྤེལ་ན་རྒྱ་ནག་གཞུང་གི་བཀའ་བཀོད་འོག་བོད་ས་ཁུལ་དུ་གཏེར་ཁ་སྔོག་འདོན་ལ་བོད་མིའི་ངོ་རྒོལ་32བྱུང་ཡོད་པ་དང་། སྤྱིར་འཚེ་བ་མེད་པའི་ཐབས་ལམ་ནི་གདོང་ལེན་བྱེད་རྒྱུ་དང་ལས་འགུལ་སྤེལ་རྒྱུ་ཡིན་པ་ལས་འགུལ་སྐྱོད་མེད་པར་སྡོད་རྒྱུ་དེ་མ་རེད་ཅེས་གསུངས་འདུག། མཛད་སྒོ་དེའི་སྟེང་བོད་དོན་རྒྱབ་སྐྱོར་ཚོགས་པ་Tibet Initiative D ཡི་གསར་འཛུགས་གནང་མཁན་གྲས་སུ་ཡོད་པ་བོད་པའི་གསར་འགོད་པ་ཚེ་དབང་ནོར་བུ་ལགས་ཉེ་ཆར་འདས་གྲོངས་སུ་གྱུར་བར་བློ་ཕམ་ངང་ཁྱབ་བསྒྲགས་བྱས་པའི་སྐབས་༸གོང་ས་མཆོག་གིས་ཐུགས་སྨོན་མཛད་འདུག། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་རང་ཉིད་ཀྱི་ཆབ་སྲིད་ཚོགས་པ་ནང་ཁོངས་ཀྱི་འགོ་ཁྲིད་ལ་འོས་ཤོག་གྲངས་ཀ་མང་པོའི་ཐོག་ནས་བསྐྱར་དུ་ཐོབ་ཡོད་པར་བརྟེན། ད་དུང་དུས་ཡུན་ལོ་3གྱི་རིང་སྲིད་བློན་གནང་རྒྱུ་ཡིན་འདུག། སྐུ་ཞབས་ཨ་བེ་དང་དེ་སྔོན་རྒྱལ་སྲུང་བློན་ཆེན་ཟུར་པ་ཨི་ཤི་པ་གཉིས་ཀྱིས་གཟའ་ཕུར་བུའི་ཉིན་གུ་ཡངས་དམངས་གཙོ་ཚོགས་པའི་འགོ་ཁྲིད་འོས་བསྡུའི་འགྲན་བསྡུར་ནང་ཞུགས་པའི་རྗེས་སུ། ད་ལྟའི་སྲིད་བློན་ལ་འོས་ཤོག་གྲངས་ཀ་ལྡབ་གཅིག་ཙམ་མང་བ་ཐོབ་འདུག། རང་ལོ་63ཙམ་སོན་པ་སྲིད་བློན་ཨ་བེ་བསྐྱར་དུ་སྲིད་བློན་གྱི་འགན་དབང་བཞེས་རྒྱུའི་གོ་སྐབས་ཐོབ་པར་བརྟེན། ཉི་ཧོང་གི་སྲིད་བློན་ལས་ཡུན་རིང་ཤོས་གནང་མཁན་དེ་ཆགས་རྒྱུ་ཡིན་པ་དང་། ཁོང་གིས་ཡུན་རིང་ནས་བཅངས་པའི་དམིགས་ཡུལ་དེ། འཛམ་གླིང་དམག་ཆེན་གཉིས་པའི་རྗེས་འབྲས་ལ་བསམ་བློ་བཏང་སྟེ་བཟོས་པའི་ཉི་ཧོང་གི་རྩ་ཁྲིམས་དོན་ཚན་9པར་དམག་བཙུགས་མི་ཆོག་པ་དེ་བསྐྱར་བཅོས་གནང་རྒྱུ་ཡིན་པའི་སྐོར། ཆབ་སྲིད་ཚོགས་པའི་འོས་བསྡུའི་གྲུབ་འབྲས་ཁྱབ་བསྒྲགས་གནང་པའི་རྗེས་སུ་གསུངས་འདུག། རྒྱ་ནག་གཞུང་གཉེར་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གི་དྲ་རྒྱའི་ཚོང་ལས་ཁང་ཆེ་ཤོས་ཨ་ལི་བྷ་བྷ་ཡི་འགན་འཛིན་ཇེག་མ་ཡིས་ཨ་མི་རི་ཀར་ཚོང་ལས་བཙུགས་ཏེ་མི་ས་ཡ་1ལ་ལས་ཀ་གསར་བཟོ་བྱེད་རྒྱུའི་འཆར་གཞི་དེ་ཕྱིར་འཐེན་བྱེད་རྒྱུ་ཡིན་པ་དང་། དེ་ལྟར་བྱེད་དགོས་དོན་ནི་ཨ་རི་དང་རྒྱ་ནག་དབར་གྱི་ཚོང་གི་རྩོད་རྙོག་ལ་ཐུག་ཡོད་ཅེས་བཤད་འདུག། 他强任他强，月亮照大江。 ཉེ་ཆར་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་མཐོ་རིམ་གཞུང་འབྲེལ་མི་སྣའི་དཔལ་འབྱོར་གླེང་སྟེགས་ཀྱི་ཚོགས་འདུ་ཞིག་གི་ཐོག་ལ། རྒྱ་ནག་ལ་དཔལ་འབྱོར་བཅོས་བསྒྱུར་བཏང་པའི་རྗེས་སུ། བཅོས་བསྒྱུར་རིམ་པ་གཉིས་པ་ཞིག་དགོས་པས། དེ་ནི་འགྲོ་བ་མིའི་ཐོབ་ཐང་དང་ཁྲིམས་སྐྱོང་ལམ་ལུགས་དྲང་པོ་དགོས་པ་ཞིག་རེད་ཅེས། རྒྱ་ནག་གི་དཔལ་འབྱོར་སློབ་སྟོན་པ་ཟུར་པ་ཞིག་གིས་བརྗོད་འདུག། གཟའ་ཉི་མའི་ཉིན་རྒྱ་ནག་ལ་དཔལ་འབྱོར་སྲིད་ཇུས་དང་ཁྲོམ་ར་བཅོས་བསྒྱུར་བཏང་སྟེ། ལོ་ངོ་40འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐབས། པེ་ཅིང་གི་ཏཱ་ཡུས་ཏེན་མགྲོན་ཁང་ཆེན་མོར་འཚོགས་པའི་དཔལ་འབྱོར་གླེང་སྟེགས་ཀྱི་ཚོགས་ཆེན་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དཔལ་འབྱོར་སློབ་སྟོན་པ་གཙོ་བོ་དང་། སྲིད་བློན་གཞོན་པ་ལིའུ་ཧེ་གཉིས་ཁྱུག་ཙམ་རིང་ཕེབས་ཡོད་ཀྱང་གཏམ་བཤད་བྱས་མེད་པ་རེད། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་གཉེར་གསར་ཁང་ཤིན་ཧྭ་དང་དེ་སྔོན་CCTV་ཟེར་བ་དེང་སང་མིང་གསར་པ་CGTV་གསར་ཁང་གཉིས་ཨ་མི་རི་ཀའི་ནང་ཕྱི་རྒྱལ་ལས་ཁུངས་ཀྱི་ཁོངས་སུ་ཐོ་འགོད་བྱེད་དགོས་ཞེས་བཀའ་བཏང་འདུག། བཀའ་བཏང་པ་ལྟར་ཐོ་འགོད་བྱས་པའི་རྗེས་སུ་གསར་འགྱུར་བཀོད་རྒྱུའི་ཆོག་མཆན་དེ་ཤོར་འགྲོ་ཉེན་འདུག་པས། ཨ་མི་རི་ཀའི་འོས་བསྡུའི་ནང་ཨུ་རུ་སུས་ཐེ་བྱུས་བྱས་པའི་གནད་དོན་དང་འབྲེལ། ཨུ་རུ་སུའི་གསར་འགྱུར་ལས་ཁུངས་གཉིས་ཀྱིས་ཨ་མི་རི་ཀའི་ཡན་ལག་ལས་ཁུངས་གཉིས་ཕྱི་རྒྱལ་ལས་ཁུངས་སུ་ཐོ་འགོད་བྱས་བཅུག་པའི་རྗེས་སུ། ཨ་རིའི་གྲོས་ཚོགས་སུ་གསར་འགྱུར་བཀོད་རྒྱུའི་ཆོག་མཆན་དེ་ཤོར་ཡོད་པ་རེད། གཟའ་ལྷག་པའི་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་ཨ་མི་རི་ཀའི་གཞུང་ལ་གསར་འགྱུར་བཀོད་རྒྱུར་འགལ་རྐྱེན་རིགས་མི་བཟོ་བའི་འབོད་སྐུལ་ཞུས་པ་དང་། དེང་སྐབས་རྒྱ་ནག་དང་ཨ་མི་རི་ཀའི་དབར་ཚོང་དོན་རྙོག་དྲ་ཆེ་རུ་འགྲོ་བཞིན་པའི་སྐབས་སུ། གསར་འགྱུར་ལས་ཁུངས་ཀྱི་ཐོ་འགོད་བྱེད་ཕྱོགས་ཀྱི་གནད་དོན་དེ་སྡུག་ཏུ་འགྲོ་ཉེན་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ཨ་མི་རི་ཀར་དེ་མཚུངས་རྒོལ་ལན་སློག་ཉེན་ཡོད་ཅིང་། རྒྱ་ནག་གཞུང་གིས་རྒྱལ་ཁབ་ཚང་མས་གསར་འགྱུར་ལས་ཁུངས་ལ་གུ་ཡངས་ཀྱི་ལྟ་སྟངས་དང་ཚང་མར་ཀུན་སྙོམས་དགོས་པ་ལས་ཆབ་སྲིད་ཀྱི་གནད་དོན་ཞིག་ལ་བཟོ་རྒྱུ་མེད་ཅེས་བརྗོད་འདུག། འོན་ཀྱང་རྒྱ་ནག་གཞུང་གིས་རྒྱ་ནག་ནང་ཕྱི་རྒྱལ་གྱི་གསར་འགྱུར་ལས་ཁུངས་མང་པོའི་དྲ་རྒྱ་བཀག་སྡོམ་དང་དངོས་ཡོད་གནས་ཚུལ་ལ་ཚོད་འཛིན་བྱེད་བཞིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།